འོ་འདུག་གླིང་ས་གནས་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་རྟ་མགྲིན་ནང་ལ་བཞུགས་ཡོད་པའི་དབུས་ཀྱི་ཚོགས་གཙོ་དང་རྒྱུན་ལས་ཁོང་རྣམ་པ་གཉིས་གཙོས་པའི་ས་གནས་ཀྱི་རྒྱུན་ལས་རེད། ད་ག་ནང་བཞིན་པའི་ཚོགས་མི་རྒན་གཞོན་བར་གསུམ་ཚང་མ་ལོ་ལ་ཡང་སྐུ་ཁམས་བཟང་དང་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་རིང་མ་རྣམ་པ་ཚོ་ལ་ཡང་ཞུ་ཡ་གཅིག་ལ་ཡ་ད་ཁ་སང་གོང་དུ་ཐེངས་མ་གཉིས་ཙམ་ཅིག་རྣམ་པ་ཚོ་ལ་ཡང་འདུག་སེ་གསལ་བཤད་ཞུས་པ་ཡིན། ད་ང་ཚོ་རྒྱུན་ལས་ངོས་ནས་ཡང་གང་ཐུབ་ཅི་ཐུབ་ཅིག་ས་གནས་ལ་ཡང་འཚམས་པའི་ད་གང་ལྟར་ལས་འགུལ་ག་རེ་སྤེལ་དགོས་མེད་ཅིག་གྲོས་བསྡུར་བྱས་བྱས་ནས་ཀྱི་ལས་ཀ་བྱས་དང་བྱེད་བཞིན་པ་ཡིན། རྣམ་པ་ཚོ་ཐུགས་ལྷོད་ལྷོད་བཞུགས་རོགས་གནང་ཟེར་འདུག་སེ་གསལ་བཤད་ཞུས་པ་ཡིན། ད་ག་ནང་བཞིན་པའི་ད་ང་རང་ཚོ་འདོད་རྒུ་གླིང་ས་གནས་གཞི་རིམ་མི་མང་གི་རྟ་མགྲིན་ནང་ལོགས་ལ་ཡ། ཨ་ནི་ཚོགས་མིའི་ངོས་ནས་ཡ་དགོངས་ཚུལ་འདུག་གསུང་མཁན་འགའ་ཤས་བྱུང་ཡོད་པ་རེད། ཨ་ནི་འདི་ནང་ལོགས་ལ་ཡ་ད་གང་ལྟར་ང་ཚོ་ད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ལ་ཡ་ཨ་ནི་སྙན་ཞུ་ཅིག་ཕུལ་ཡ་གི་འདུག་དགོངས་ཚུལ་ཅིག་གསུངས་གནང་བ་རེད། ཨ་ནི་འདི་ལ་ཡ་རྒྱབ་སྐྱོར་འདུག་སེ་གནང་མཁན་འགའ་ཤས་བྱུང་སོང་། ད་ག་ནང་བཞིན་པའི་འདི་མ་ཡིན་པའི་ད་འདི་ལ་ཡ་དགག་པ་སྐྱོན་མཁན་དང་ཨ་ནི་འདི་མ་རེད། ཨ་ནི་གཞན་པ་ལས་འགུལ་སྤེལ་དགོས་རེད་གསུང་མཁན་དེ་འདྲས་ད་ལྟ་བར་ལ་ཡ་གང་ལྟར་བྱུང་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ང་ཚོའི་ངོས་ནས་ཡ་ཅིག་ག་རེ་ཞུ་དགོས་རེད། རྒྱུན་ལས་ངོས་ནས་ཡ་རྐང་འགན་ལེན་བྱས་ནས་ཀྱི་ད་འདིའི་སྒང་ལ་ཡ་ང་རང་ཚོ་ནང་ཁུལ་ཡ་གྲོས་བསྡུར་རབ་དང་རིམ་པ་ཉི་མ་མང་པོ་བྱས་བྱས་ནས་ཀྱི་མཐའ་མ་ད་གཏན་ལ་ཕབ་པའི་འདི་ད་ང་ཚོ་ང་རང་ཚོ་དགེ་ལུགས་ཀྱི་སྤྱི་འཐུས་རྣམ་པ་གཉིས་ས་གནས་འདོད་རྒུ་གླིང་ས་གནས་ནས་ཡིན་པ་དང་། ད་ག་ནང་བཞིན་པའི་གི་དགེ་ལུགས་ཀྱི་གདན་ས་ཁག་ཆེ་ཁག་བཞི་དེ་ལ་ཡོད་པ་དང་། ཨ་ནི་ང་རང་ཚོ་ད་ཐག་རིང་པོ་གས་མ་རེད། སྦེལ་ཀོབ་ལ་སེར་སྨད་དང་སེ་ར་བྱེས་བཀྲ་ཤིས་ལྷུན་པོ་དང་དེ་འདྲ་ཡོད་ཡིན་དུས་ཙམ་པ་ལ་ཡ་ད་ང་ཚོའི་དགེ་ལུགས་ཀྱི་ད་བླ་ཆེན་དགའ་ལྡན་ཁྲི་རིན་པོ་ཆེ་རེད་བ། དེ་ཡིན་དུས་ཙམ་ད་དགའ་ལྡན་ཁྲི་རིན་པོ་ཆེ་ལ་ཡ་ད་སྙན་ཞུ་ཅིག་ཕུལ་ན་ཟེར་ཁ་སང་ཚོགས་མི་འགའ་ཤས་ཀྱིས་དགོངས་ཚུལ་གསུང་བ་གཞིར་བཟུང་ད་ང་ཚོ་རྒྱུན་ལས་ངོས་ནས་ཡ་ད་འདི་ལ་ཡ་གཏན་འཁེལ་བྱས་བྱས་ན་གང་ལྟར་གྲོས་གླེང་མང་པོ་ཅིག་བྱས། དེ་ནས་ད་གང་ལྟར་སྙན་ཞུ་ཕུལ་ཡ་འདི་ལ་ཡ་ཨ་ནི་ཅིག་གི་བླ་ཆེན་ལ་ཕུལ་དགོས་དུས་ཙམ་པ་ལ་ཡ་ཨ་ནི་སྙན་ཞུ་འདི་ཡང་ཅིག་ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་ཅིག་གི་ལས་ཁུངས་ཁག་ལ་ཕུལ་ཡ་ནང་བཞིན་མིན་པ་ཚད་དང་ལྡན་པ་ཅིག་དགོས་ཡོད་དུས་ཙམ་པ་ལ་ད་ནི་ང་ཚོ་གི་དབུས་གཞི་རིམ་མི་མང་རེ་འབོད་ཚོགས་པའི་གི་ཚོགས་གཙོ་ལགས་དང་རྒྱུན་ལས་ཁོང་རྣམ་པ་ལ་ཡ་གོ་བསྡུར་ཞུས་བྱས་ནས་ད་ང་ཚོ་ལ་མ་དཔེ་ཅིག་གནང་རོགས་བྱས་ཟེར་ནས་འབོད་སྐུལ་ཡར་ཞུས་པ་གཞིར་བཟུང་གི་ཁོང་རྣམ་པའི་ངོས་ནས་ཡ་གལ་ཆེ་དོན་ཆེན་ཅིག་ལ་གཟིགས་བྱས་ནས་ཀྱི་གང་མགྱོགས་མགྱོགས་འདི་མ་འདུག་སེ་ང་རང་ཚོ་ལ་བཏང་གནང་སོང་། འདི་གཞི་ལ་བཞག་བྱས་ནས་ད་ང་ཚོའི་འདིའི་སྒང་ལ་ཡ་ཨ་ནི་རྒྱུན་ལས་ཀྱི་གོ་བསྡུར་རབ་དང་རིམ་པ་བྱས་བྱས་ནས་ཀྱི་ད་འདི་ལ་ཡ་ཨ་ནི་སྣོར་སྦྱོར་སྤོས་སྦྱོར་ག་རེ་བྱེད་དགོས་འདུག་ད་འདི་ལ་ཡ་སྣོན་པ་རྒྱག་དགོས་ཡ་དང་གང་ལྟར་ཅིག་འདི་ལ་ཡང་བསྐྱར་འདི་སྒང་གྲོས་གླེང་བྱས། ཨ་ནི་འདི་ནས་འདི་བཟོས་བྱས་ནས་ཀྱི་ཨ་ནི་ཅིག་གི་ཞུ་དག་བཏང་མཁན་ཡང་གདན་ས་གྲྭ་ཚང་ལ་ཡ་ཨ་ནི་དགེ་འདུན་པ་མཁས་དབང་འདི་འདྲ་ལ་ཡ་ཨ་ནི་ད་ཚིག་དང་དོན་དང་བརྗོད་པ་དང་གང་ཅིའི་ཐོག་ནས་ཡ་ཨ་ནི་ནོར་འཁྲུལ་མེད་པ་ཞུ་དག་བཏང་རོགས་གནང་ཟེར་ཕར་འབོད་སྐུལ་ཞུས། གང་ལྟར་ང་ཚོ་རྒྱུན་ལས་ངོས་ནས་གང་ཐུབ་ཐུབ་ཅིག་གང་ཡག་ཡག་གང་གཟབ་གཟབ་ཅིག་འདུག་སེ། ད་གང་ལྟར་ཅིག་སྙན་ཞུ་ཅིག་འདུག་སེ་བཟོས་བྱས་ནས་ཀྱི་ད་དགའ་ལྡན་ཁྲི་རིན་པོ་ཆེ་ལ་ཡ་དངོས་སུ་བཅར་ག་ལ་ཡ་ཕར་ང་ཚོ་རྒྱུན་ལས་འདུག་སེ་བཅར་བ་རེད། བཅར་བྱས་ནས་ཁ་སང་2024་ཟླ་བ་8་པའི་གི་ཚེས་8་ཉིན་ཀ་དེ་ལ་ཡ་འདུག་སེ་ཡ་དགའ་ལྡན་ཁྲི་རིན་པོ་ཆེ་ལ་ཡ་དངོས་སུ་བཅར་བྱས་ནས་འདུག་སེ་ཕུལ་ཐུབ་པ་བྱུང་ཡོད། འདི་མ་ཚད་པའི་ད་ངོ་བཤུས་ང་རང་ཚོ་དཔལ་ལྡན་གང་ཞུ་དགོས་རེད་ད། དཔལ་ལྡན་དགའ་ལྡན་ཕོ་བྲང་རེད། ད་ག་ནང་བཞིན་པའི་བཀའ་ཤག་རེད། ཆེས་མཐོ་ཁྲིམས་ཞིབ་ཁང་རེད། ད་ག་ནང་བཞིན་པའི་ཨ་ནི་སྤྱི་འཐུས་ལྷན་ཁང་རེད། ཨ་ནི་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་རེད། ཚང་མ་ལོ་ལ་ཡ་འདུག་ངོ་བཤུས་འདུག་ཕུལ། ད་ངོ་བཤུས་འདི་ཚང་མ་ལོ་དེ་རིང་འདུག་ཕུལ་བ་ཡིན། འོ་འདི་མི་མང་རྣམ་པ་ཁ་སང་ཚོགས་མི་རྣམ་པ་ལ་ཡ་གསལ་བཤད་ཞུ་ཡ་གཅིག་བྱས། དེ་ནས་ང་ཚོས་འདི་ག་རེ་ཞུ་དགོས་རེད་ད། རྩ་བའི་དངོས་གནས་དྲང་གནས་འགྲོ་སྟངས་བྱས་པ་འདྲ་བྱས་ན་ད་ང་ཚོའི་ཚོགས་པའི་ནང་ལོགས་ལ་ཡ་གོ་བསྡུར་སྦྱང་བཤེར་ལྷུག་པོ་བྱས་བྱས་ནས་ཀྱི་ད་གང་ལྟར་སྙན་ཞུ་འདི་སྐོར་ལ་ཡ་འདུག་སེ་འགྲོ་དགོས་པ་འདྲ་ཅིག་རེད་དེ། ཡིན་པ་ཡིན་ན་ཡང་ད་ང་རང་ཚོ་གི་གནས་སྟངས་འདི་ད་ལྟའི་སྐབས་ལ་ཡ་ང་རང་ཚོ་ནང་ཁུལ་གྱི་རྙོག་དྲ་ཅིག་དང་། ལྷག་པར་དུ་ཨ་ནི་ནང་ཁུལ་རྙོག་དྲའི་ནང་ལོགས་ལ་ཡ་ད་གང་ལྟར་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ལ་ཡ་ཐུག་བསྡད་ཡོད་དུས་ཙམ་པ་ལ་ད་གསལ་པོ་ཞུས་པ་འདྲ་ཅིག་ཡིན་ན། ང་ཚོ་ནང་ཁུལ་ལ་ཡ་ད་གང་ལྟར་ཅིག་གི་ཚོགས་པའི་ནང་ལོགས་ལ་ཡ་འདུག་སེ་ཕུལ་བྱས་ནས་བགྲོ་གླེང་མང་པོ་ཅིག་གནང་བ་འདྲ་ཅིག་ཡིན་ན། ང་ཚོའི་ཅིག་གི་སུ་དང་སུ་ཡིན་ན་གི་ལྷོད་ཡངས་ཤོར་མི་སྲིད་གལ་མ་རེད་པ། དེ་འདྲ་ཡིན་དུས་ད་གནད་དོན་འདི་ཡང་ཅིག་གི་ཕྱི་ལ་ཁྱབ་པ་འདྲ་ཅིག་ཡིན་ན། ཨ་ནི་ང་ཚོའི་སྙན་ཞུ་འདི་ཡ་ཕུལ་ག་ལ་བཅར་ག་འགྲོ་བའི་སྐབས་ལ་ཡ་བར་ཆད་ཡོང་མི་སྲིད་པ་དེ་འདྲ་གལ་མ་རེད། དེ་འདྲ་ཡིན་པའི་སོང་ཙང་ད་ང་རང་ཚོ་རྒྱུན་ལས་རང་གི་འགན་འཁྱེར་བྱས་ནས་ཀྱི་ད་གང་ལྟར་རྣམ་པ་ཚོ་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཞུ་ན་ད་མ་འགྲིག་གལ་མེད། ང་ཚོའི་ངོས་ནས་གང་ཡོད་ཅི་ཡོད་དངོས་བདེན་གནས་ཚུལ་ག་རེ་ཡིན་པ་འདི་བཀོད་ཡོད་མ་གཏོགས་ཅིག་གི་འདི་ལ་ཡ་ཅིག་གི་ཚིག་སྣོན་པའི་ད་ག་རེ་ཞུ་དགོས་རེད་མེད་པ་ལ་རེད་ཟེར་ནས་ཞུ་ཡ་གཞི་མེད་སྐྱོན་བརྗོད་ལ་སོགས་པ་དེ་འདྲས་ཅིག་ཡ་མེད། འདི་རྩ་བའི་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། རྣམ་པ་ཚོ་འདི་ནས་མར་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། འདི་མ་ཚད་པའི་ང་རང་ཚོ་རྒྱུན་ལས་ཆ་ཚང་གི་ཨ་ནི་སོ་སོའི་གི་མིང་དང་ད་ག་ནང་བཞིན་པའི་གཞིས་གྲོང་དང་ཁང་ལན་དང་ཁ་པར་ཨང་གྲངས་དང་ཆ་ཚང་བཀོད་བྱས་ནས་གི་གང་ལྟར་འདུག་ཕུལ་བ་ཡིན། འདི་རྣམ་པ་ཚོ་ལ་མཁྱེན་རྟོགས་ཞུ་ཡ་ཅིག་ཡིན་ཞུ་ཡ་ཡིན། ལགས་སོ།